ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2141བོད་ཟླ་8པའི་ཚེས་8དང་ཕྱི་ལོ་2014ཟླ་བ་10པའི་ཚེས་2ཀྱི་གསར་འགྱུར་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་རི་བོ་རྩེ་ལྔར་གནས་མཇལ་དུ་ཆིབས་བསྒྱུར་སྐྱོང་རྒྱུའི་གནད་དོན་ཐད་རྒྱ་ནག་གཞུང་དང་གཞུང་འབྲེལ་མིན་པའི་འབྲེལ་མོལ་གནང་བཞིན་ཡོད་པ་བཀའ་གནང་བ་དང་། ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཌེས་མོན་ཊུ་ཊུ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་གཞུང་ནི་རྒྱ་ནག་ལ་སྤྲེལ་ལད་འཁྲབ་མཁན་ཞིག་ཡིན་པའི་སྐྱོན་བརྗོད་གནང་བ། ཧོང་ཀོང་ནང་གི་མང་གཙོ་དོན་གཉེར་བའི་ངོ་རྒོལ་དང་འབྲེལ་བའི་གནས་ཚུལ་ཛ་དྲག་ཏུ་འགྲོ་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་རི་བོ་རྩེ་ལྔར་གནས་མཇལ་དུ་ཆིབས་བསྒྱུར་གནང་རྒྱུའི་ཐད་རྒྱ་ནག་གཞུང་ལ་གཞུང་འབྲེལ་མིན་པའི་ཐོག་ནས་འབྲེལ་མོལ་གནང་བཞིན་ཡོད་པ་གཟའ་ཕུར་བུའི་ཉིན་བཀའ་གནང་འདུག་དེ་ཡང་ཧྥ་རན་སི་གསར་འགྱུར་ལས་ཁང་གིས་བཅར་འདྲིར་བཀའ་ལན་གནང་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་རི་བོ་རྩེ་ལྔར་གནས་མཇལ་དུ་ཆིབས་བསྒྱུར་སྐྱོང་རྒྱུའི་ཐད་རྒྱ་ནག་གུང་ཁྲན་ཚོགས་པའི་དཔོན་རིགས་ཟུར་པ་ཚུད་པའི་འབྲེལ་ཡོད་དང་གཞུང་འབྲེལ་མིན་པའི་རྣམ་པའི་ཐོག་ནས་འབྲེལ་བ་ཞིག་གནང་བཞིན་ཡོད་ཅེས་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་ཁག་ཅིག་གིས་ཀྱང་དེའི་ཐོག་དོན་གཉེར་གནང་བཞིན་ཡོད་པ་བཀའ་སྩལ་གནང་ཡོད་པ་རེད། ཡིན་ནའི་ད་ལྟའི་ཆར་མཐའ་མའི་ཐག་གཅོད་གང་ཡང་བྱུང་མེད་པ་གསལ་བཤད་གནང་བ་དང་། ཡང་ཧྥ་རན་སི་གསར་པའི་ལས་ཁང་གི་བཅར་འདྲིར་བཀའ་ལན་གནང་བའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནི་བསམ་བློ་མཐོང་རྒྱ་ཆེ་བའི་དཔོན་རིགས་ཤིག་ཡིན་པ་བཀའ་སྩལ་གནང་ཡོད་ཅིང་། འོན་ཀྱང་རྒྱ་ནག་གཞུང་ཕྱོགས་ཀྱི་ལྟ་སྤྱོད་དང་མི་མཐུན་མཁན་ཚོ་འཛིན་བཟུང་བཙོན་འཇུག་བྱེད་བཞིན་པ་དཔེར་ན། རྒྱ་ནག་གཞུང་གིས་ཉེ་ཆར་ཡུ་གུར་མི་རིགས་དགེ་རྒན་ཆེན་མོ་ཨི་ཧམ་ཐོ་ཧི་ཏི་ལ་ཚེ་བཙོན་གྱི་ཉེས་ཆད་བཀལ་བ་སོགས་ཀྱི་ཐོག་ལ་སྐྱོན་བརྗོད་གནང་ཡོད་པ་དང་། མི་དེ་དག་ནི་རྒྱ་ནག་གཞུང་དང་མི་མང་ལ་ཁ་གཏད་བྱ་མཁན་མིན་པར་བརྟེན། ཁོང་ཚོར་ཁྲིམས་གཅོད་ནན་པོ་དེ་ལྟར་བྱ་དགོས་དོན་མེད་པ་རེད་ཅེས་བཀའ་སྩལ་གནང་འདུག་ཕྱི་ཟླ་10པའི་ཚེས་2ཉིན་རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་འཁྲུངས་སྐར་དང་བསྟུན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་མི་ལོ་25འཁོར་བའི་དུས་ཚིགས་ཁྱད་པར་ཅན་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཨ་རི་བ་ཇོ་ཏི་ཝི་ལི་ཡམ་སི་དང་ཨི་རན་བ་ལྕམ་ཤེ་རིན་ཨེ་བྷ་དི་རྣམ་གཉིས་ཀྱང་སྐུ་མགྲོན་གྱི་གཙོ་བོར་མཉམ་ཞུགས་གནང་ཞིང་། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་ཇོ་ཏི་ཝི་ལི་ཡམ་སི་མཆོག་དང་ཤེ་རིན་ཨེ་བྷ་དི་རྣམ་གཉིས་ནི་ཡིད་ཆེས་འཕེར་བའི་བོད་པའི་གྲོགས་པོ་ཡིན་པ་དང་། ཁོང་གཉིས་ཀྱིས་འགྱུར་ལྡོག་མེད་པའི་ཐོག་ནས་བོད་དོན་ཐོག་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་གནང་འདུག་ཡང་ལྕམ་ཇོ་ཏི་ཝི་ལི་ཡམ་སི་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བོད་མི་ཚོས་འཚེ་མེད་ཞི་བའི་ལམ་ནས་རང་དབང་འཐབ་རྩོད་བྱེད་བཞིན་པ་དེ་ནི་རྩོད་རྙོག་འདུམ་འགྲིག་གི་དཔེ་མཚོན་བཟང་པོ་ཞིག་ཡིན་ལུགས་གསུངས་ཐོག་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་མཁྱེན་དགོས་པ་ཞིག་ནི་ང་ཚོས་རྟག་ཏུ་བོད་དོན་ཐོག་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་རེད། ཡང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཤེ་རིན་ཨེ་བྷ་དི་མཆོག་གིས་བོད་མི་ཚོས་བོད་གསོན་པོར་གནས་ཐབས་སུ་རང་གི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་དགོས་གལ་ཆེ་བ་ཡིན་པ་དྲན་སྐུལ་གནང་འདུག་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་མི་ལོ་25འཁོར་བའི་དུས་ཆེན་སྲུང་བརྩི་ཞུས་པ་དང་འབྲེལ་བའི་གནས་ཚུལ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་པ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་བཀའ་ཤག་གི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་ཕྱི་ཟླ་10པའི་ཚེས་2ཉིན་བདག་ཉིད་ཆེན་མོ་གྷན་དྷི་མཆོག་གི་འཁྲུངས་ཚེས་དང་འབྲེལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་གི་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25འཁོར་བའི་དུས་ཚིགས་ཁྱད་པར་ཅན་སྲུང་བརྩིའི་མཛད་སྒོའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཀའ་ཤག་གིས་ཆེད་དུ་གདན་ཞུས་གནང་བའི་སྐུ་མགྲོན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཨ་རིའི་ལྕམ་སྐུ་ཇོ་ཏི་ཝི་ལི་ཡམ་སི་མཆོག་དང་ཨི་རན་གྱི་ལྕམ་སྐུ་ཤི་རིན་ཨི་བྷ་དི་མཆོག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་མཆོག་གིས་གཙོས་མཛད་གཙོ་ལས་ཟུར་རྣམ་པ། གཞན་ཡང་སློབ་ཕྲུག་དང་མི་མང་སྟོང་ཕྲག་འགའ་ཤས་འདུ་འཛོམས་ཡོད་པའི་ཐོག་བོད་ཀྱི་ཟློས་གར་ཚོགས་པ་ནས་ནོ་བེལ་བསྟོད་དབྱངས་འབུལ་བའི་སྒོ་ནས་དུས་དྲན་སྲུང་བརྩི་ཞུས་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་དྲན་སྲུང་བརྩི་བྱེད་ཡ་དེ་གང་ཟག་དེ་དྲན་གསོ་བྱས་པའི་ཕན་ཐོགས་མེད་ཅིང་། དེ་ལས་ལམ་སྟོན་གནང་བ་དེ་དག་ཉམས་ལེན་བྱས་ན་རྗེས་དྲན་ཡང་དག་པ་ཞིག་ཆགས་ཀྱི་རེད་ཅེས་བཀའ་གནང་སོང་། རེ་ཡོད་འདི་བསམ་བློ་བཏང་། ད་གྷན་དྷི་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་བསྟེན་ནས་དེ་ནི་རང་གི་ད་རྒྱ་གར་ནང་གི་རང་དབང་འཐབ་རྩོད་དུ་སོང་བ་ཞིག་རེད། ཁོ་རང་སྐུ་སྒེར་གྱི་མི་ཚེའི་སྐྱེལ་སྟངས་བརྩིས་པ་ཡིན་ན། ད་དེང་དུས་ཀྱི་ཤེས་ཡོན་ཆ་ཚང་མེད་པ་ཅིག་མཁས་པ་ཀུན་ཆགས་ཡོད་རེད། དེ་ཡིན་ནའི་ཁོ་རང་གི་མི་ཚེའི་འཚོ་བ་སྐྱེལ་སྟངས་དེ་རྒྱ་གར་མི་མང་དཀྱུས་མ་ཅིག་མི་ཚེ་སྐྱེལ་སྟངས་ཅིག་བྱུང་བ་རེད། ད་དེ། ད་ལྟ་ལམ་སྟོན་བྱས་དང་། ང་རང་ཚོ་མི་གཅིག་གི་ལོ་གཅིག་གི་མིང་གྲགས་ཏོག་ཙམ་ཡོད་བྱས། གཅིག་ཁྲག་དྲི་ཐུག་སོང་ན་ང་རྒྱལ་བྱེད་ཡ། སྤོབས་པ་བྱེད་ཡ། ཀྲོག་ཀྲོག་བྱེད་ཡ་དེ་འདྲ་ཡོང་གི་ཡོད། འདི་རང་ཉིད་རང་གིས་ད་ཕར་ཅིག་ཞབས་འདྲེན་ཞུ་ཡ་སོགས་དང་ས་བཙལ་ཡ་སོགས་བྱེད་དགོས། ཇི་ཙམ་གྱིས་གཞན་གྱིས་མི་དགེ་རྣམ་དཔྱོད་བྲལ་བ་དང་གཞན་གྱིས་བཀུར་བའི་ཚུལ་གྱིས་རང་ཉིད་དམན་ས་བཟུང་ནས་འགྲོ་བ་བྱེད། ད་ནི་ཁོང་གིས་ད་ལྟ་ཡང་ད་མི་ས་ཡ་མང་པོ་བྱེ་བ་མང་པོ་ད་ལྟ་ནི་ཁོང་གིས་གུས་འདུད་བྱས། ཁོང་གིས་བསྟོད་བསྔགས་བྱེད་ཡོད་རེད། ཨ་མ་ཤི་ལ་དེ་ཁོ་རང་གི་མི་ཚེ་སྐྱེལ་སྟངས་དེ་གཙོ་བོ་དེ་ཚུལ་ཞུ་དགོས་ཤིང་། ཨེ་མ་རྒྱ་གར་རང་བཙན་རག་པའི་ཐུག་དགོས་རེད། ཆབ་སྲིད་ཀྱི་འགན་མ་བཞེས་བྱས་བྱས་བཞུགས། ད་དུང་ཡང་མགོན་པོ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་གཞུང་ནས་ནོ་བྷེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་ལྷན་ཚོགས་ལ་བཅར་རྒྱུའི་ཐོངས་མཆན་བི་ཟ་མ་གནང་བའི་གནད་དོན་ཐད་ལ་ཁོང་རྣམ་གཉིས་ཀྱིས་གཙོས་པའི་ནོ་བྷེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཁག་ཅིག་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། South Africa ལྷོ་ཨ་ཧྥེ་རི་ཀ་ལ་ཡང་གི་ཞི་བདེ་ཡག་པོ་གཟེངས་རྟགས་བཞེས་མཁན་མང་པོ་ཅིག་འདུག་གས། ད་འདི་ནེལ་སོན་མན་ཌེ་ལ་རྗེས་དྲན་གྱི་ཅིག་འདུག་གས། ད་ཚོགས་འདུ་ཆེན་པོ་ཚར་བྱས་ནས་དེ་ལྷོ་ཨ་ཧྥེ་རི་ཀའི་གཞུང་གི་ཏོག་ཙམ་དཀའ་ངལ་འཕྲད་བྱས་དེ་བཞིན་ད་ལྟ་གོ་སྐབས་དེ་མ་བྱུང་བ་རེད། དེ་རིང་ཁོང་རང་ཚོས་ད་ཅིག་ད་ཞེས་གསུངས་པ་བྱས་ན་ཉམ་ཆུང་མགོན་མེད་དོར་ཚུལ་ཚོར་ཆགས་ཡོད་པ་རེད། དེ་འདྲ་ཡིན་ནའི་ཁོང་རང་ཚོས་བདེན་པའི་དཔེ་ཡོད་དངོས་གནས་དྲང་གནས་ཡོད་པས་ལུས་ཐུབ་པ་ཞིག་གནང་བྱས་དེ་འདྲ་གསུངས་སོང་། ཐུགས་རྗེ་ཆེ། ཡང་ནོ་བྷེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཨ་རིའི་ལྕམ་སྐུ་ཇོ་ཌི་ཝི་ལེམ་སི་མཆོག་གིས་གསུངས་གསལ། The super laureates. Those super laureates are, of course, His Holiness the Dalai Lama and his close friend and our close friend, Archbishop Desmond Tutu. དེ་ཡང་ཁོང་གིས་ང་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འགའ་ཤས་མཇལ་བའི་སྐལ་བཟང་གི་གོ་སྐབས་འདི་བརྒྱུད་ནས་གནས་ཚུལ་མང་པོ་ཞིག་ཤེས་བྱུང་། ང་ཚོ་ནོ་བྷེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ནང་ནས་ཆེས་སྙན་གྲགས་ཅན་གཉིས་ཡོད་པ་ནི་ཌེ་སི་མོན་ཊུ་ཊུ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད་ཅེས་གསུངས་གནང་སོང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་2014ལོ་འདི་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་བཅས་དུས་ཆེན་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་སོང་བ་དང་། གཞས་སྣ་གཟིགས་འབུལ་གྱི་ལམ་ནས་དུས་དྲན་གཟབ་རྒྱས་དང་དགའ་དད་སྤྲོ་གསུམ་གྱི་ངང་ནས་སྲུང་བརྩི་ཞུས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་གཞུང་དེ་བཞིན་ཚོང་གི་ཆེད་རྒྱ་ནག་ལ་སྤྲེལ་ལད་འཁྲབ་མཁན་ཞིག་ཡིན་པའི་སྐྱོན་བརྗོད་གནང་འདུག་ལྷོ་ཨ་ཧྥེ་རི་ཁའི་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེའི་ནང་ནོ་བྷེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྣམས་ཀྱི་ལྷན་ཚོགས་ཐོག་ཆིབས་བསྒྱུར་སྐྱོང་རྒྱུར་ཐོངས་མཆན་མ་ཕུལ་བའི་རྐྱེན་གྱིས། ལྷོ་ཨ་ཧྥེ་རི་ཁའི་སྙན་གྲགས་ཆེ་བའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་ནས་སྐྱོན་བརྗོད་རིམ་པ་གནང་ཡོད་པ་མ་ཟད། གཟའ་ཕུར་བུའི་ཉིན་སྐུ་ཞབས་ཊུ་ཊུ་མཆོག་གིས་ཁོང་སྒེར་གྱི་དྲ་ཚིགས་ཐོག་སྐྱོན་བརྗོད་ཀྱི་གསལ་བསྒྲགས་ཤིག་གནང་འདུག་པ་དེའི་ནང་། ལྷོ་ཨ་ཧྥེ་རི་ཁའི་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐོངས་མཆན་མ་ཕུལ་བའི་བྱེད་སྟངས་དེ་ནི་ངོ་ཚ་དགོས་པ་ཞིག་ཡིན་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་ལྷན་ཚོགས་ཐོག་ཆིབས་བསྒྱུར་བསྐྱངས་མ་ཐུབ་པ་དེ་ནི་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་སྐུ་ཞབས་ནེལ་སོན་མན་ཌེ་ལ་མཆོག་ལ་གུས་ཞབས་མེད་པའི་བྱ་སྤྱོད་དང་གཅིག་མཚུངས་ཡིན་པར་མ་ཟད། ཚོང་གི་ཁེ་བཟང་ཆེད་ལྷོ་ཨ་ཧྥེ་རི་ཁའི་གཞུང་གིས་རྒྱ་ནག་གཞུང་ལ་ངོ་དགའ་སྤྲེལ་ལད་འཁྲབ་པའི་བྱ་སྤྱོད་ཞིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་འདུག་ནོ་བེལ་ཞི་བདེའི་བྱ་དགའ་བཞེས་པ་པོ་མང་པོས་ལྷོ་ཨ་ཧྥེ་རི་ཁའི་གཞུང་གི་བྱ་སྤྱོད་ལ་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་པའི་རྐྱེན་གྱིས། ད་ཆ་ལྷན་ཚོགས་དེ་ཚུགས་རྒྱུ་ཕྱིར་བསྡུ་བྱ་དགོས་ཐུག་ཡོད་པ་རེད། རིག་ལྡན་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། ལྷོ་ཨ་ཧྥེ་རི་ཀའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐོང་མཆན་འབུལ་ལམ་མ་ཞུས་པའི་ཐོག་ཡེ་ཤུའི་བླ་ཆེན་ཌེས་མོན་ཊུ་ཊུ་མཆོག་གིས་ད་བར་ལེགས་ཉེས་ཀྱི་བཀའ་མོལ་ཚིག་གཅིག་མ་གསུང་བ་དེར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཤེ་རིན་ཨེ་བྷ་དི་ཡིས་ཡ་མཚན་ཆེན་པོ་གནང་ཡོད་པ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཤེ་རིན་ཨེ་བྷ་དི་དང་ཡང་ཨ་རི་བ་ཇོ་ཌི་ཝི་ལི་ཡམ་སི་རྣམ་གཉིས་བཞུགས་སྒར་དུ་ཕེབས་འཆར་གནང་སྟེ་ཕྱི་ཚེས་1་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དབུས་པའི་ཕྱི་དྲིལ་ལས་ཁུངས་ཀྱི་འབྲེལ་ཡོད་མཛད་གཙོ་རྣམས་ལྷན་ཞུགས་ཐོག་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་གི་ནང་གསར་འགོད་ལྷན་ཚོགས་ཤིག་གནང་བའི་སར། ད་རེས་ལྷོ་ཨ་ཧྥེ་རི་ཀའི་གཞུང་ནས་གོང་ས་མཆོག་ལ་ཞི་བདེའི་ལྷན་ཚོགས་སུ་ཕེབས་རྒྱུའི་མཐོང་མཆན་མ་ཕུལ་བའི་གནད་དོན་གྱི་ཐད། ལྕམ་ཇོ་ཌི་ཝི་ལི་ཡམ་སི་ཡིས་ནོ་བེལ་བུད་མེད་ལས་འགུལ་ཚོགས་པའི་དམིགས་ཡུལ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་རྒྱུ་གཙོ་བོ་ཡིན་པར་བརྟེན། ཚོགས་པའི་ལྟ་གྲུབ་དང་ལངས་ཕྱོགས་རྩ་འཛིན་གནང་རྒྱུ་དེ་ཁོང་རྣམ་པའི་ལས་འགན་ལྟེ་བ་ཞིག་ཆགས་ཀྱི་ཡོད་པ། ད་རེས་ཁོང་རྣམ་པས་ལྷན་ཚོགས་དེར་མཉམ་ཞུགས་གནང་རྒྱུ་མིན་པའི་ཐག་གཅོད་གནང་བ་དེར་གྲུབ་འབྲས་ཐོན་ཡོད་པ་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མང་པོ་ཞིག་གིས་ད་རེས་ལྷོ་ཨ་ཧྥེ་རི་ཀའི་ཞི་བདེའི་ལྷན་ཚོགས་དེའི་ནང་མཉམ་ཞུགས་གནང་རྒྱུ་མིན་པའི་ཐག་གཅོད་གནང་བར་བརྟེན། ད་ཆ་ལྷན་ཚོགས་དེ་ཕྱིར་བསྡུ་གནང་དགོས་ཐུག་ཡོད་པའི་སྐོར་འདི་ལྟར་འགྲེལ་བརྗོད་གནང་འདུག། And back and forth with the organizers in South Africa, amongst ourselves, the Nobel women, about what we should do. At first, we considered actually going to the summit and making public protest in the streets of Cape Town. བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་རྫུན་མ་མཆོག་ལ་ཞུ་སྙན་ཕུལ་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་ནང་རྒྱབ་གཉེར་གྱི་ས་རྟགས་བསྡུ་རུབ་གནང་བའི་གྲས་སུ་ཨི་ཊ་ལི་ཁུལ་ནས་ཆབ་སྲིད་མི་སྣ་དང་ཡང་གྲགས་ཅན་མི་སྣ་མང་པོ་ཞིག་གིས་ལྷན་ཚོགས་དེ་རོམ་ནང་ཚུགས་དགོས་པའི་ཐོག་ཤུགས་སྐྱོན་དགོས་པའི་བསམ་འཆར་གནང་བ་བཞིན། ལྷན་ཚོགས་དེ་བཞིན་རོམ་ནང་ཚུགས་གནང་རྒྱུའི་ཐོག་ལས་འགུལ་མུ་མཐུད་སྤེལ་བཞིན་འདུག། འདིའི་སྐོར་ཚོགས་པ་དེའི་ཚོགས་གཙོ་འཇིགས་མེད་ཨོ་རྒྱན་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། སའུཐ་ཨ་ཧྥེ་རི་ཀ་གི་སྲིད་འཛིན་ཛུ་མ་ལ་ང་ཚོས་དམིགས་བསལ་ཡི་གེ་བཏང་པ་ཡིན། རྒྱ་མི་གིས་འདི་ལ་མ་བྱེད་རོགས་བྱེད། ཁྱེད་རང་ཚོ་ལུང་པ་གི་མི་ལ་མི་སྐད་ཆ་ཉན་རོགས་བྱེད་ཟེར་ནས་དེ་འདྲའི་འབྲེལ་བ་ཅིག་བྱུང་བ་རེད། པེ་ཊི་ཤན་ང་རང་ཚོས་ད་ནོ་བེལ་གཟེངས་རྟགས་ཐོབ་གནང་མཁན་ཁོ་རང་ཚོ་ཚོགས་གསུམ་ལ་བཏང་དུས་ག་ལ་ས་ཡི་ལོ་10000་ལས་ལྷག་རག་སོང་། ཨི་ཊ་ལི། ཧྥིན་ལན། ཨའི་སི་ལན། ལུང་པ་མང་པོ་ཞིག་ནས་ཁོ་རང་ཚོས་རྒྱབ་སྐྱོར་གནང་སོང་། ཨ་ནི་རྒྱ་གར་ནས་གཞས་བཏང་མཁན་རྩེད་མོ་འཁྲབ་མཁན་ཁོང་ཚོས་རྒྱབ་སྐྱོར་གནང་མཁན་ཞེ་པོ་རག་སོང་། ཨ་ནི་དམིགས་བསལ་ཨི་ཊ་ལི་ནས་ཞེ་པོ་སླེབས་ས་རེད། ག་རེ་ཟེར་ན་ཨི་ཊ་ལི་མི་མང་ནས་ང་ཚོ་ལ་འབྲེལ་བ་གནང་ཡ་དང་ཁོ་རང་ཚོ་གི་སྲིད་དོན་པ་ཡིན་ཨི་ཊ་ལི་གི་སྐད་གྲགས་ཆགས་འདུག་གང་ག་ཡིན་གཅིག་མིན་གཅིག་རོམ་ལ་ང་ཚོས་གདན་འདྲེན་ཞུ་ཐུབ་ཀྱི་འདུག་བསམ་ནས། དེ་སོང་ནས་ང་ཚོས་ཤུགས་རྒྱག་ཡ་དེ་རོམ་དེ་ཤུགས་རྒྱག་ཡ་དོན་དག་འདི་གཅིག་ཆགས་པ་རེད། ལྷོ་ཨ་ཧྥེ་རི་ཀས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐོང་མཆན་མ་ཕུལ་བའི་རྐྱེན་གྱིས། ཁུལ་དེའི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པའི་ལྷན་ཚོགས་དེ་ཕྱིར་འཐེན་གནང་དགོས་བྱུང་ཡོད་ན་ཡང་། ད་རིང་ཕྱི་ཟླ་10པའི་ཚེས་2་གྷན་དྷིའི་འཁྲུངས་སྐར་གྱི་དུས་ཆེན་དང་སྟབས་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་25་འཁོར་བའི་གཞུང་འབྲེལ་རྟེན་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཤིག་བཞུགས་སྒར་རྡ་རམ་ས་ལར་གནང་བཞིན་འདུག། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྒྱ་ནག་གཞུང་གིས་ཧོང་ཀོང་ནང་མུ་མཐུད་ངོ་རྒོལ་གྱི་ལས་འགུལ་སྤེལ་ཚེ། དེས་ས་གནས་ནང་ཟང་ཟིང་ཆེན་པོ་སློང་སྲིད་པའི་ཉེན་བརྡ་བཏང་འདུག། ཧོང་ཀོང་ནང་སློབ་ཕྲུག་གི་འགོ་ཁྲིད་པའི་མང་གཙོ་དོན་གཉེར་བྱ་མཁན་གྱི་ངོ་རྒོལ་བ་ཚོས། རྒྱ་ནག་གཞུང་གི་རྒྱབ་གཉེར་ཡོད་པའི་ཧོང་ཀོང་ས་གནས་ཀྱི་སྤྱི་ཁྱབ་འགན་འཛིན་དགོངས་ཞུ་བྱ་དགོས་པའི་དགོས་འདུན་བཏོན་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་ཧོང་ཀོང་གི་འགོ་ཁྲིད་སི་ཝའི་ལུང་ལ་མུ་མཐུད་རྒྱབ་སྐྱོར་ཡོད་པ་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ནན་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཧོང་ཀོང་ནང་སྤེལ་བའི་ངོ་རྒོལ་གྱི་ལས་འགུལ་ལ་བྱུང་བའི་དཀའ་རྙོག་ཁག་ཁྲིམས་མཐུན་གྱི་ཐོག་ནས་སེལ་མ་ཐུབ་པ་ཡིན་ན་ཟང་ཟིང་ཆེན་པོ་ཡོང་རྒྱུ་ཡིན་པ་བརྗོད་ཅིང་། ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་གཟའ་ལྷག་པའི་ཉིན། ཧོང་ཀོང་གི་གནད་དོན་ནི་རྒྱ་ནག་ནང་སྲིད་ཀྱི་གནད་དོན་འབའ་ཞིག་ཡིན་པས་ཕྱི་ཕྱོགས་ནས་དེའི་ཐད་ཐེ་བྱུས་བྱ་རྒྱུ་མིན་པའི་ཉེན་བརྡ་བཏང་བ་དང་། རེས་གཟའ་ཕུར་བུའི་མཚན་མོ་ཧོང་ཀོང་གི་ཉེན་རྟོག་པས་ངོ་རྒོལ་གྱི་ལས་འགུལ་མཚམས་འཇོག་མྱུར་དུ་དགོས་པའི་དྲིལ་བསྒྲགས་བྱས་ཤིང་། ཧོང་ཀོང་ས་གནས་སྲིད་གཞུང་གི་སྤྱི་ཁྱབ་འགན་འཛིན་ནས། གལ་ཏེ་ངོ་རྒོལ་བ་ཚོས་གཞུང་གི་ཁང་པ་བཙན་བཟུང་བྱེད་ཐབས་བྱས་ཚེ་མཇུག་འབྲས་ངན་པ་འབྱུང་རྒྱུའི་ཉེན་བརྡ་ཤུགས་ཆེ་བཏང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཇུག་འབྲས་ཇི་ཆགས་བརྗོད་པར་དཀའ་བའི་ཧོང་ཀོང་གི་གནས་བབ་ཐད་ཐུགས་འཚབ་ཆེན་པོ་ཡོད་པ་དང་། ཐུགས་སྨོན་མཚམས་སྦྱོར་གནང་རྒྱུ་ལས་གཞན་གནང་ཐབས་གང་ཡང་མེད་པ་གསུངས་ཡོད་པ་རེད། ཐེངས་འདིའི་ང་ཚོའི་དྲ་བརྙན་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། སླར་ཡང་མ་མཇལ་བར་བདེ་པོར་བཞུགས།